ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། ང་བློ་བཟང་ཡེ་ཤེས་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སན་དུ་སེམས་བདེ་ཐང་ལ་གཅེས་པ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་བརྒྱ་ཕྲག་འདུས་པའི་དབུས་སུ་ཀླད་ཁམས་རིག་པའི་མཁས་དབང་གཙུག་ལག་སློབ་དཔོན་རི་ཆར་ཌེ་ཝིཌ་སན་དང་ལྷན་དུ་བགྲོ་གླེང་གནང་འདུག་དེ་ནི་བྱམས་པ་དང་བརྩེ་བ་བདེ་སྐྱིད་བཅས་རང་རྒྱུད་ལ་འཇགས་ཐབས་ཀྱི་བློ་སྦྱོང་དང་འབྲེལ་བའི་གནད་དོན་ཡིན་ཞིང་། ཡང་༸གོང་ས་མཆོག་མེ་ཌི་སན་དུ་ཞབས་སོར་འཁོད་པ་དེ་ནི་ས་གནས་མེ་ཌི་སན་དུ་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་ནང་སེམས་བདེ་ཐང་ལ་གཅེས་པ་ཞེས་པའི་བསྟི་གནས་ཁང་ཞིག་གསར་འཛུགས་གནང་བ་དང་སྟབས་འཁེལ་གྱི་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་བཞུགས་ཏེ། སེམས་བདེ་ཐང་ལ་གཅེས་པ་བྱེད་པའི་བསྟི་གནས་ཁང་གི་འགན་འཛིན་རི་ཆར་ཌེ་ཝིཌ་སན་དང་ལྷན་དུ་བགྲོ་གླེང་ཆུ་ཚོད་1་ལྷག་གནང་བའི་ལས་རིམ་དབུ་འབྱེད་གསུང་བཤད་མངའ་སྡེའི་སྲིད་སྐྱོང་བ་ཇིམ་ཌོ་ཡལ་ཡིས་གནང་འདུག་བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་འགྱུར་༸གོང་ས་མཆོག་གི་སྐུ་སྐྱེ་ཏཱ་ལའི་བླ་མའི་སྐུ་ཕྲེང་རིམ་བྱོན་དགོས་ཀྱི་ཡོད་མེད་དེ་བོད་མི་གཙོ་བོ་གྱུར་པའི་སོག་པོ་དང་ཧི་མ་ལ་ཡའི་མི་དམངས་མང་ཚོགས་ལ་རག་ལས་ཀྱི་རེད་ཅེས་ཨ་རིའི་ཨིན་ཌི་ཡ་ན་མངའ་སྡེའི་གྲོང་ཁྱེར་བྷུ་ལུ་མིན་ཊོན་གྱི་ནང་ཆོས་འབྲེལ་མཛད་འཆར་མཇུག་བསྡོམས་སྐབས་གསར་འགོད་ལྷན་ཚོགས་ལ་གསུངས་ཡོད་པ་རེད། དེ་ཡང་གསར་འགོད་ལྷན་ཚོགས་ཐོག་གསར་འགོད་པ་ཞིག་གིས་སྤྱི་ནོར་༸གོང་ས་མཆོག་ལ་མ་འོངས་པར་༸གོང་ས་མཆོག་གི་རྗེས་འཛིན་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་བཀའ་འདྲི་ཞུས་པར། དེར་༸གོང་ས་མཆོག་གིས་མ་འོངས་པར་ཏཱ་ལའི་བླ་མའི་ཡང་སྲིད་ཕེབས་དགོས་ཀྱི་ཡོད་མེད་དེ། ངས་དེ་སྔ་ཕྱི་ལོ་1960འི་ནང་ནས་གཙོ་བོ་བོད་མི་མང་ལ་ཏཱ་ལའི་བླ་མའི་དགོས་མཁོ་ཡོད་མེད་ནས་ཐག་གཅོད་ཡོང་གི་རེད་ཅེས་གསལ་པོ་བྱས་ཏེ་བཤད་ཚར་བ་ཡིན་ལ། དེའི་ཐད་ངོས་ལ་སེམས་ཁྲལ་གང་ཡང་མེད་ཅེས་དང་། ལར་ནས་གལ་ཏེ་ངོས་མེད་པར་གྱུར་པའི་གནས་སྟངས་སམ། ཡང་ན་ངོས་མེད་པར་གྱུར་ཟིན་པའི་རྗེས་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་ཏཱ་ལའི་བླ་མའི་རྒྱུན་འཛིན་དེ་དགོས་ཀྱི་ཡོད་མེད་མཐའ་མ་བོད་མི་མང་དང་དེ་བཞིན་སོག་པོ་དང་ཧི་མ་ལ་ཡའི་མི་མང་མང་ཚོགས་ཀྱིས་ཐག་གཅོད་བྱ་རྒྱུ་ཞིག་ཡིན་པ་དང་། གལ་ཏེ་ཏཱ་ལའི་བླ་མའི་རྒྱུན་འཛིན་སྐུ་ཕྲེང་རིམ་བྱོན་དགོས་ཀྱི་ཡོད་ན། སྐབས་དེར་ཏཱ་ལའི་བླ་མའི་རྒྱུན་འཛིན་ངོས་འཛིན་ཞུ་ཕྱོགས་ཐད་ཐབས་ལམ་འཚོལ་ཞིབ་བྱ་ཕྱོགས་འདྲ་མིན་ཁག་ཅིག་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་སུ། 2010་ལོའི་གསར་འགོད་དང་འབྲེལ་བའི་རྒྱལ་སྤྱིའི་གཟེངས་རྟགས་ཤིག་འབུལ་གཏན་འཁེལ་བ། རྒྱལ་སྤྱིའི་བུད་མེད་གསར་ལམ་ཐེབས་རྩ་ཚོགས་པས་ཟླ་བ་འདིའི་ཚེས་11་ཉིན་གནས་ཚུལ་སྤེལ་འདུག་བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་དང་། ཏན་ཛ་ནི་ཡའི་གསར་འགོད་པ་ཝི་ཁི་ནི་ཐི་མ། ཁོ་ལོམ་པི་ཡའི་གསར་འགོད་པ་ཁློ་ཌི་ཡ་ཌུག་བཅས་ལ། 2010་ལོའི་ལོ་འཁོར་གསར་འགོད་སྙིང་སྟོབས་ཀྱི་གཟེངས་རྟགས་འབུལ་རྒྱུ་ཡིན་པ་རེད། རྒྱལ་སྤྱིའི་བུད་མེད་གསར་འགྱུར་བརྒྱུད་ལམ་ཐེབས་རྩ་ཚོགས་པའི་གསར་འགོད་པའི་གཟེངས་རྟགས་དེའི་ཚོགས་ཆུང་གི་ཚོགས་གཙོས་གསུངས་པར། ཚེ་རིང་འོད་ཟེར་ལགས་ཀྱིས་གཙོས་པའི་གོང་ཞུས་གསར་འགོད་པ་ཚོས། དོན་དངོས་ཀྱི་གནས་ཚུལ་ཕྱིར་བསྒྲགས་ཆེད་དུ། ནང་མི་དང་རང་ཉིད་ལ་ཉེན་ཁ་དང་དཀའ་ངལ་ཡོད་མིན་ལ་མ་འཛེམས་པར། འཛམ་གླིང་གི་མུན་ནག་ཁྲོད་ཀྱི་སྤྱི་ཚོགས་ལ་འོད་སྣང་སྤྲོད་ཐབས་བྱེད་ཀྱི་ཡོད་པ་རེད་ཅེས་བརྗོད་འདུག་ཕྱི་ཟླ་10་པའི་ཚེས་19་ཉིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་གནང་རྒྱུ་ཡིན་པ་རེད། བོད་ནང་ཡོད་པའི་བོད་མི་ཚོས་རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་དགོས་འདུན་བཏོན་མཁན་ས་ཁུལ་གང་སར་ཡོང་གི་ཡོད་པའི་གནས་ཚུལ་མུ་མཐུད་ཐོན་བཞིན་ཡོད་པ་རེད། དེ་ཡང་ཉེ་ལམ་སྐྱེ་རྒུ་མདོའི་ནང་ས་ཡོམ་གྱི་གོད་ཆག་བྱུང་བའི་ཡིད་སྐྱོའི་གནས་ཚུལ་རྗེས། ས་ཁུལ་མང་ཚོགས་ནས་རྒྱ་ནག་གཞུང་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་སྒ་སྐྱེ་རྒུ་མདོའི་ནང་ཆིབས་བསྒྱུར་ལ་བཀའ་འཁྲོལ་གནང་དགོས་པའི་རེ་འདུན་བཏོན་མཁན་ཤུགས་ཆེ་བྱུང་བའི་རྗེས། ཟླ་བ་འདིའི་ཕྱི་ཚེས་16་ཉིན་བོད་ཀྱི་གསེར་རྟ་རྫོང་གི་ཁལ་སྐོར་ཤང་ནས་ཡིན་པའི་བོད་རིགས་མིང་ལ་སྐལ་ལྡན་དང་བསོད་ནམས་སྟོབས་ལྡན་ཞུ་བ་གཉིས་ཀྱིས་གསེར་རྟ་རྫོང་ཁུལ་ཕུར་བུ་ཤང་གི་ནང་རྒྱ་ནག་གཞུང་ལ་༸གོང་ས་མཆོག་མྱུར་དུ་བོད་ལ་གདན་འདྲེན་ཞུ་དགོས་པའི་ཡི་གེ་འགྲེམས་སྤེལ་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་གི་ཡོད་པ་རེད། དེ་ཡང་གནས་ཚུལ་ངོ་སྤྲོད་གནང་བ་པོ་ཁོང་གིས། རྒྱ་ནག་གཞུང་གི་ཉེན་རྟོག་པས་བོད་རིགས་ཁོང་གཉིས་ད་ལྟ་འཛིན་བཟུང་བྱས་ཡོད་པ་དང་། ཁོང་གཉིས་གསེར་རྟ་རྫོང་ཐོག་བཀག་ཉར་བྱེད་བཞིན་ཡོད་པའི་གནས་ཚུལ་ངོ་སྤྲོད་གནང་གི་ཡོད་པ་རེད། ཨ་རི་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། ངལ་རྩོལ་བའི་ཐོབ་ཐང་། ཁྲིམས་ཀྱི་དབང་སྒྱུར་བཅས་ཀྱི་གྲོས་མོལ་གནང་འདུག་འོན་ཀྱང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་གྲོས་མོལ་བརྒྱུད་ནས་གྲུབ་འབྲས་ངེས་ཅན་ཐོབ་པའི་རེ་བ་གནང་གི་མི་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཉིན་གཉིས་རིང་ཨ་རི་དང་རྒྱ་ནག་གི་སྐུ་ཚབ་དབར་གྲོས་མོལ་གནང་སྐབས། རྒྱ་ནག་གི་ཕྱི་ལོ་2008་ལོའི་མང་གཙོའི་རྩ་འཛིན་ཡིག་ཆ་ཞེས་པ་ཟིན་བྲིས་འགོད་མཁན་མང་གཙོ་དོན་གཉེར་བ་ལི་ཤའོ་པའོ་ཡིས་གནས་སྟངས་སྐོར་གླེང་སློང་གནང་འདུག་ཨ་རིའི་སྐབས་འདིའི་གྲོས་མོལ་སྐུ་ཚབ་ཀྱི་ཚོགས་པའི་དབུ་ཁྲིད་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་མའི་ཁེལ་ཕོ་སི་ནར་ཡིས་གོང་ཞུས་གནས་ཚུལ་གསར་འགོད་པར་གསུངས་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་གོང་མའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་ན། ཁོང་རྒྱལ་སྤྱིའི་མཐོང་ཆོས་སུ་ཡོང་སླད་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཟླ་བ་འགའ་ཤས་ཀྱི་གོང་། བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་པད་མ་འཕྲིན་ལས་མིང་ཅན་པས་རྒྱལ་སྤྱིའི་གསར་ལམ་ཁག་ལ་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་ཀྱི་ས་གནས་ཤིག་ལ་རང་གི་ཡབ་ཡུམ་ལྷན་ འཚོ་གནས་ཡོད་པའི་གནས་ལུགས་ཤིག་ངོ་སྤྲོད་གནང་ཡོད་པར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གཞུང་དང་རྒྱ་ནག་གཞུང་གི་འགོ་ཁྲིད་པད་མ་འཕྲིན་ལས་ལྟ་བུས་གསུངས་པའི་བཀའ་མོལ་དེ་བདེན་པ་ཡིན་ན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རང་དབང་ངང་གློད་གྲོལ་གཏོང་དགོས་ཀྱི་རེད་ཅེས་ཡོངས་ཁྱབ་ཀྱི་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་གནས་བབ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་པོ་བཟོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། 17ནས་བརླགས་ནས་ད་ལྟ་བར་དུ་ཁོ་རང་གི་གནས་སྟངས་གང་ཡང་ཤི་གསོན་གནས་སྟངས་གང་ཡང་ང་ཚོ་རྩད་ཆོད་ཀྱི་ཡོད་མ་རེད། རྒྱ་ནག་གཞུང་གི་དཔོན་པོ་ཚོས་རིང་དུ་ཐུང་དུ་བཤད་པའི་བཀའ་མོལ་ཙམ་མ་གཏོགས་དོན་ངོ་མའི་ཐོག་ལ་ཁོ་རང་ག་པར་ཡིན་མིན་རྩ་བ་ཉིད་ནས་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ད་ད་ལྟ་ང་ཚོའི་ངོས་ནས་ལས་འགུལ་སྤེལ་ཡག་དང་དྲན་གསོ་བྱེད་ཡག་དང་།